བྱས་ཙང་ད་དོན་དམ་པ་ལ་དེ་ང་ཚོ་སྐྱེ་བ་སྔ་ཕྱི་ཡོད་མེད་དེ་སྐོར་སྐད་ཆ་བཤད་ཡ་ལ་སེམས་ཁྲལ་འདྲ་པོ་ཅིག་མ་སོང་ན་གང་ཡང་མ་གོ་མཁན་ནང་བཞིན་ཅིག་དེ་འདྲ་ཚོར་གྱི་འདུག་ད་ཐ་སྙད་སྐབས་སུ་ཟེར་བ་རེད་བ། ད་ཐ་སྙད་ཀུན་རྫོབ་ཀྱི་སྐབས་སུ་དེ་ནི་མ་བརྟགས་མ་དཔྱད་ཉམས་དགའ་བའི་ནང་ལ་དེ་ནི་ད་ས་ཡོད། ལམ་ཡོད། ལས་རྒྱུ་འབྲས་ཡོད། འཁོར་བ་ཡོད། མྱང་འདས་ཡོད། སྐྱེ་བ་སྔ་མ་ཡོད། ཕྱི་མ་ཡོད། དུས་ཡོད། ཕྱོགས། དགེ་བ་སྡིག་པ་ད་དེ་འདྲའི་གང་ག་ཡོད་དུ་ཆོག་གི་རེད་བ་ད། དེ་ནས་འདས་པ་འགགས་ཟིན་ནས་མེད། མ་འོངས་པ་མ་སྐྱེས་ནས་མེད། མོ་གཤམ་ལ་སྤུ་གུ་མེད་ཟེར་འདྲ་པོ་དེ་འདྲའི་དེ་ནི་ད་བཤད་དེ་ཆོག་གི་ཡོད་རེད་དེ། དེ་ནས་ད་ཚན་རིག་སྐོར་ལ་ཡང་བསམ་བློ་བཏང་དགོས་ཡ་གཅིག་ལ་དེ་གཅིག་འདུག་སྤྱིར་བཏང་ཚན་རིག་པ་ཟེར་མཁན་དེ་ལ་ད་ག་འདྲ་ཟེར་ལབ་དགོས་ཡིན་ན། ཚན་རིག་པ་ཡག་གཅིག་དང་སྡུག་ག་གཅིག་ལབ་ན་འགྲིག་ས་མ་རེད། ཚན་རིག་པ་ད་བློ་གཟུ་བོར་གནས་པ་དང་མ་གནས་པ་གཉིས་ལབ་བྱས་ན་དྲག་ས་རེད་འོ། སྤྱིར་བཏང་ཁོ་རང་ཚོ་གི་དེ་འདྲའི་ཐ་སྙད་ཡོད་རེད། ཨིན་ཇི་སྐད་ལ་scientific integrity་ཟེར་གི་རེད། དེ་ནས་ཚན་རིག་པ་པའི་གང་ཟག་དྲང་པོ་དང་། ཁོ་ཚན་རིག་པའི་གི་ད་ཅིག་དམ་ཚིག་སྲུང་དགོས་ཡ་རེད་ག་རེ་ཡོད་ན་དེ་ཏན་ཏན་སྲུང་མཁན་གྱི་རིགས་དེ་འདྲས་ཡོད་པ་རེད། དེ་ནས་སྤྱིར་བཏང་ད་བློ་གཟུ་བོར་གནས་ཟེར་དེ་ད་དཀའ་ལས་ཁག་པོ་རེད་བ། ད་ཅིག་ང་རང་ཚོས་ས་ཐོབ་པའི་བྱང་ཆུབ་སེམས་དཔའ་རེད་ཅིག་མ་གཏོགས་བློ་གཟུ་བོར་གནས་ཟེར་མཁན་དེ་དཀའ་ལས་ཁག་པོ་མེད་འགྲོ། ད་ང་ཚོ་དཔེར་ན་བདེ་བར་གཤེགས་པའི་རྗེས་འཇུག་ཟེར་བ་རེད་བ། ག་ཚོད་ང་ཚོ་བླ་མ་གྲྭ་པ་ཟེར་བ་རེད་དེ་ཚོ། དེ་ནས་སངས་རྒྱས་ཀྱི་ཆོས་ཀྱི་རྗེས་སུ་འབྲངས་ན་ཡང་། དེ་ནས་ཅིག་ང་རང་ཚོ་ད་ཅིག་ཆོས་ལུགས་ཀྱི་ཞེན་ཁོག་ཟེར་མཁན་འདྲ་དང་མི་རིགས་ཀྱི་ཞེན་ཁོག་ཟེར་མཁན་འདྲ་དང་། ཅིག་ག་རེ་ཟ་ལ་ཕར་ནང་ཚུར་ནང་གི་ཞེན་ཁོག་ཟེར་མཁན་འདྲ་པོ་དང་། དེ་འདྲ་ཅིག་གང་ཅི་ཡོང་བསྡད་ཀྱི་འདུག་བ། དེ་བློ་གཟུ་བོར་མི་གནས་ཡག་གི་རྒྱུ་མཚན་ཅིག་འོ་དེ་ནང་བཞིན་ཚན་རིག་པ་ཚོ་ལ་ཞེ་དྲག་ཡོད་རེད་དེ། ད་རུང་ཚན་རིག་པ་ཚོ་ལ་དེ་མང་གི་རེད། བློ་གཟུ་བོར་མི་གནས་ཡག་གི་རྒྱུ་མཚན་ཟེར་བ་རེད། ཅིག་ཞེན་ཁོག་ཟེར་བ་རེད། ད་དེ་ཅིག་ཁོ་ཚོ་མང་ན་མ་གཏོགས་ཉུང་གི་མ་རེད། ད་དེ་ཡང་དཔེར་ན་ཚན་རིག་པ་ལ་ཡ་ད་ཁོ་ཚོས་དེ་ཟེར་གི་རེད། ཨིན་ཇི་སྐད་ལ་ideology་ཟེར། ལྟ་གྲུབ་ཟེར་བ་མེད་འགྲོ་འདུག་བོད་སྐད་ལ། ལྟ་གྲུབ་ཀྱི་ཤན་ཞུགས་བསྡད་པ་དེ་འདྲ་ཞེ་དྲག་མང་པོ་ཡོད་རེད། ཕྱོགས་གཅིག་ནས་ཚན་རིག་པ་ཡིན་པ་གཅིག་ལ། དེ་ནས་ཡེ་ཤུ་དང་། ཡེ་ཤུ་ད་གཙོ་བོ་ཡེ་ཤུ་ཡིན་གྱི་རེད། དེ་ནས་Judaism་དེ་ཚོ་གི་ཆོས་ལུགས་ཀྱི་ཤན་པ་ག་རེ་ཟེར་དགོས་རེད། མངོན་གསལ་དོད་པོ་ཅིག་ཞུགས་བསྡད་པ་དེ་འདྲའི་མང་པོ་རེད། དེ་ནས་མངོན་གསལ་དོད་པོ་མེད་ན་ཡང་ཅིག་རང་བཞིན་ཅིག་གང་ཅི་ག་དེ་གི་གཡའ་འདྲ་པོ་དེ་ཡོད་པ་དེ་འདྲ་ཞེ་དྲག་མང་པོ་རེད། དེ་ནས་དེ་ག་ནང་བཞིན་ཚན་རིག་པ་ཡིན་པ་ལ་ཆབ་སྲིད་ཀྱི་ལྟ་གྲུབ་ཀླད་པ་ནང་སླེབས་བྱས་ནས་ཡང་དེའི་དབང་དུ་ད་དེ་གི་ག་རེ་ཟེར་དགོས་རེད། ཕྱོགས་སུ་ལྷུང་ནས་འགྲོ་མཁན་དེ་འདྲའི་ཚན་རིག་པ་ཞེ་དྲག་མང་པོ་རེད། དེ་ནས་སྤྱིར་བཏང་ང་རང་ཚོའི་ནང་ཆོས་ལ་བཤད་ཡ་ཡོད་ཨ། གང་ཟག་ཆོས་དང་གང་ཟག་གཉིས་ཁ་ཁ་རེད། འོ་དེ་དང་གཅིག་པ་རེད། ཚན་རིག་ལ་ཚན་རིག་དང་ཚན་རིག་པ་གཉིས་དངོས་གནས་ཁ་ཁ་དབྱེ་དགོས་ཡ་འདྲ་ཅིག་ཞེ་དྲག་འདུག་དེ་ནས་དེའི་ནང་ནས་ད་ཤུགས་རྐྱེན་ཆེ་ཤོས་གཅིག་ངས་དུས་རྒྱུན་དེ་ག་དུས་ནས་ལབ་ཀྱི་ཡོད། ཀོ་ལོ་ནི་ཡལ་ཟེར་གྱི་རེད། ད་ཀོ་ལོ་ནི་ཡ་ལི་ཛིམ་ཟེར་དུས་ག་རེ་ཟེར་དགོས་རེད། ད་བོད་སྐད་ལ་མི་སེར་སྤེལ་བའི་རིང་ལུགས་འདྲ་ཞིག་ཟེར་གྱི་འདུག་གོ། ད་དོན་དག་དེ་ནུབ་ཕྱོགས་ཀྱི་ལྟ་བ་དེ། ད་དེ་ལྟ་བ་ཟེར་བ་དེ་ནུབ་ཕྱོགས་པའི་མི་སེར་སྤེལ་སྟངས་ཅིག་ཡོད་རེད་བ། ད་ནུབ་ཕྱོགས་པའི་གི་རིན་ཐང་ཟེར་བ་རེད། དེ་ད་དཔེ་གནད་འགག་ཆེན་པོ་བརྩིས་བྱས་ནས་ད་དེ་རྩ་ འཛམ་བུ་གླིང་ཡོངས་རྫོགས་ལ་ཕར་བསླབ་ཨེ་ཐུབ་ད་ཟེར་བ་རེད་པས། ད་ང་རང་ཚོ་འདྲ་ཅིག་ཡིན་ན་གྲུབ་མཐའ་འཛིན་མཁན་ནང་ལ་རང་ཚོ་ནང་པ་འདྲ་ཅིག་ཡིན་ན། ད་གཞན་དག་ཐམས་ཅད་ཅིག་ནང་པ་ལ་བཀོད་མ་ཐུབ་ན་མ་ཐུབ་རེད་མ་གཏོགས། བཀོད་ཐུབ་ན་ང་ཚོས་ཨེ་ལྟོས་ག་རེ་ཟེར་དགོས་རེད། ཅིག་བསྒྱུར་ཨེ་ཐུབ་ལྟ་ཡ་ཅིག་ཡོད་རེད་པ། ད་དེ་ནང་བཞིན་དེ་འདྲའི་གི་ནུབ་ཕྱོགས་པའི་བསམ་བློ་བཏང་སྟངས་དང་ནུབ་ཕྱོགས་པའི་རིན་ཐང་ལ་དཔེ་དོ་སྣང་ཆེན་པོ་བྱས་ནས། དེ་ནི་ནུབ་ཕྱོགས་པ་ད་ཡོད་ད་ཡོད། ཁོ་རང་ཚོ་ད་འགོ་བཙུགས་མཁན་རེད་དེ་ཁོ་རང་རེད་བ། ནུབ་ཕྱོགས་པ་ལས་ད་རུང་ཤར་ཕྱོགས་པ་ཨེ་ཤེ་ཡ་གི་མི། ནུབ་ཕྱོགས་པའི་གི་ད་ལྟ་གྲུབ་ནང་ལ་ད་ཁག་ཡོད་མ་རེད། གང་ཟེར་ན་ད་ལོ་བརྒྱ་ཕྲག་མང་པོ་ལ་ཡ་དེ་གི་སློབ་སྦྱོང་བྱས་བྱས་ནས་དེ་ཀླད་པའི་ནང་འཛུལ་བྱས་ནས་དེ་གི་དེ་ནས་ད་ག་རེ་ཟ། ལྟ་གྲུབ་དེ་ཤུགས་རྐྱེན་ཆེན་པོ་ཆགས་བསྡད་པ་དེ་འདྲའི་གི་ཚན་རིག་པ་ཞེ་དྲག་མང་པོ་རེད། དེ་ནས་ངས་འདི་ཚོ་ད་ག་སེ་མ་གཅིག་ཕྱོགས་གཅིག་ནས་ད་སྐད་ཆ་མང་དྲགས་འདུག་དེ་ཕྱོགས་གཅིག་ནས་ངས་འདི་ཚོ་ལབ་དགོས་རྒྱུ་མཚན་དེ་གང་རེད་ཟེར་ན། མཚམས་མཚམས་ང་ཚོ་ཡང་བོད་རིགས་ཟེར་བ་རེད། ང་ཚོ་ཧི་མ་ལ་ཡའི་མི་རིགས་ཟེར་བ་ན་ད་བོད་རིགས་དེ་ཚོ་ཚན་རིག་དང་ཚན་རིག་པ་གཉིས་ལ་དཔེ་ཧ་ཅང་གི་ད་བརྩི་བཀུར་འདྲ་ཅིག་མ་སོང་ན་ཟེར་བ་རེད་པས། ད་ཡིད་ཆེས་འདྲ་ཅིག་མ་སོང་ན་ཆེ་ཐག་ཆོད། ད་མ་གཞི་ཁག་ཡོད་ས་མ་རེད། ག་རེ་ཟེར་ན་ཚན་རིག་པའི་གི་ག་རེ་ཟེར་བ་གྲུབ་འབྲས་ད་གནམ་འཕུར་ས་ལ་འཛུལ་ཟླ་བ་ནང་འགྲོ་གི་ཡོད་ཟེར་གི་འདྲ། ད་སྨན་ནུས་པ་ཅན་དེ་འདྲའི་མང་པོ་ཐོན་ཡོད་རེད་ཟེར་གི་འདྲ། དེ་འདྲའི་ད་ཕྱོགས་གཅིག་ནས་ད་དེ་ཚོ་ཁྱབ་བསྒྲགས་ཡོད་རེད་བ། ད་དེ་འདྲའི་ད་དེ་འདྲའི་གི་རྐྱེན་བྱས་ནས་གང་བྱས། ང་རང་ཚོས་མཚམས་མཚམས་ལ་ཅིག་ཚན་རིག་པ་ཟེར་འདི་ག་དུས་ཡིན་ན་ཡང་ཅིག་མ་ནོར་མ་འཁྲུལ་བསྡད་པ་དེ་འདྲ་རེད་བསམ་མཁན་དེ་འདྲ་ཡོད་ས་རེད། དེ་ཡང་དེ་གཟབ་གཟབ་བྱེད་དགོས་ཀྱི་རེད་ཤག་དེ་དེ་འདྲ་རང་མ་རེད། ངས་ད་གིན་ཞུས་པ་ནང་བཞིན་ད་བློ་གཟུ་བོར་གནས་བསྡད་མཁན་གྱི་ཚན་རིག་པ་ཚོ་ཡིན་ན། ཁོ་རང་ཚོ་ད་ལྟ་ག་རེ་ག་ཅིག་ད་ལྟ་རྙེད་པའི་རྙེད་དོན་ཟེར་བ་རེད། ག་རེ་ཟེར་བ་རེད། ད་ད་ལྟ་གཏན་ལ་ཕབ་པའི་ཁོ་རང་ཚོ་ད་རིག་པ་རྐྱང་པ་ཡང་མ་རེད་པ། ཁོ་ཚོ་ད་འཕྲུལ་ཆས་དང་དེ་འདྲའི་གི་རྙེད་པའི་རྙེད་དོན་དེ་དེ་ལ་བརྟེན་ནས་འདི་ལས་འདའ་བ་མེད་པ། ང་རང་ཚོར་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་ཟེར་གི་འདྲ་པོ་དེ་འདྲ་ལབ་ཡ་ཡོད་རེད་བ། ཁོ་ཚོ་ལ་དེ་འདྲ་ཡོད་མ་རེད། ད་ལྟ་བར་དུ་དེ་འདྲ་ཡིན། དེ་ནས་ད་རུང་ཡིན་ན་མུ་མཐུད་ནས་བརྟག་དཔྱད་བཏང་ཡ་རེད། དེ་འདི་ད་ང་རང་ཚོ་ཧ་གོ་གི་རེད། དཔེར་ན་ལོ་20་ཙམ་སྔོན་ལ་སྒོ་ང་ཟ་ན་ཞེ་པོ་ཅིག་གཟུགས་པོ་ལ་ཁྲག་དང་དེ་འདྲ་གནོད་གི་རེད་ཟེར་ནས་མང་པོ་ཅིག་བཤད་བཤད་བཤད། ཡང་ལོ་20་མཇུག་དེ་ར་བ་ད་སྒོ་ང་གི་གང་ཡང་གནོད་གི་ཡོད་ས་མ་རེད་བསམ་བསམ་འདྲ་པོ་དེ་འདྲ་ཐག་གཅོད་གསར་པ་དེ་འདྲ་ཡོང་གི་འདུག་དེ་ནས་ད་གང་ཅི་ང་ཚོ་བོད་རིགས་ནང་འདི་འདྲའི་བསམ་བློ་བཏང་མཁན་ཡོད་འདུག་ད། ངས་མཚམས་མཚམས་དེ་འདྲའི་ཐུག་མྱོང་། གཅིག་རྒྱ་དཀར་ནག་ཉི་ཧོང་། ཀོ་རི་ཡ་ཟེར་མཁན་དེ་ཚོ་ད་སྔས་མ་དེ་ནི་ཁོ་ཀླད་པ་རྙིང་པ་ལྷ་མཐོང་འདྲེ་མཐོང་བཤད་བསྡད་མཁན་རྗེས་ལུས་ཐེབས་ཆག་ཕྱིས་སུ་དེ་ནི་ཕར་ནུབ་ཕྱོགས་པའི་ད་ལྟ་བ་དང་ཚན་རིག་གི་ལྟ་བ་དེ་སླེབས་ཡོང་དུས་དེ་ནི་གཉིད་སད་པ་ནང་བཞིན་ཡར་ཆགས་ནས། ད་ཁོ་རང་ཚོ་གི་དེ་ནི་གང་ཟག་གྲུབ་མཐའ་ཡོངས་རྫོགས་ཟེར་བ་ཁོ་རང་ཚོའི་རིན་ཐང་ཐམས་ཅད་རྩ་བ་ནས་ཕར་མེད་པ་བཟོས། གསར་བརྗེ་ནི་ཟེར་མཁན་དེ་རྩ་ཆེན་པོ་ཅིག་བརྩིས། དེ་ནས་དེང་སང་དཔེ་ཡར་རྒྱས་ཕྱིན་པ་རེད་ཟེར་ནས་ད་དེ་འདྲའི་བསམ་བློ་གཏོང་མཁན་ཡོད་ཡང་ཡོད་རེད། དེ་ཡིན་ཡང་རེད་དེ། ཕྱོགས་གཅིག་ནས་དེ་ཚོའི་གྲས་མང་པོ་གཅིག་གིས་རང་རང་སོ་སོའི་རིན་ཐང་དེ་ཚོ་ལ་གང་ཟག་མ་བརྩིས་དེ་འདྲའི་བྱས་ནས། ཡང་དེང་སང་ད་དེ་ལ་བསམ་བློ་འཁོར་ཕྱོགས་འཁོར་མཁན་ཡང་བསྐྱར་ཚུར་བསམ་བློ་འཁོར་མཁན་དེ་འདྲའི་མང་པོ་རེད། དེ་ནས་གང་ཅི་དེ་ཚོའི་བསམ་བློ་ནང་དེ་ལ་ཅིག་ནུབ་ཕྱོགས་པ་ཟེར་མཁན་དེ་ལ་རྨོངས་དད་ཟེར་མཁན་དེ་མེད་པ་ནང་བཞིན་ཅིག་དེ་འདྲ་ཅིག་བསམ་བློ་ནང་ལ་ཡོད་པ་ཡིན་ས་རེད་བ། ནུབ་ཕྱོགས་པ་ཡིན་ནས་བཟུང་སྟེ་ཚན་རིག་པ་ཡིན་པ་ནང་བཞིན་བྱས་ནས། ཚན་རིག་པ་ཡིན་ན་ཡང་ཚན་རིག་པ་ཐམས་ཅད་ཅིག་ཁོ་རང་རིག་པའི་རྗེས་འབྲང་ཅིག་དང་། དངོས་སུ་ཁོ་རང་ཉམས་སུ་མྱོང་རྒྱུ་ཡོད་པའི་གི་ག་རེ་ཟེར་དགོས་རེད། མཐོང་རྒྱུ་རིག་རྒྱུ་ཡོད་པ་དེ་འདྲའི་གི་རྗེས་འབྲང་རེད་བསམ་དེ་གི་དེ་འདྲའི་རྨོངས་དད་ཟེར་མཁན་དེ་ཕལ་ཆེར་མེད་པ་ནང་བཞིན་ཅིག་བརྩི་གི་འདུག་ཨ། ང་ཚོས་དེ་དེ་འདྲ་རང་མ་རེད་ད། སྤྱིར་བཏང་ནུབ་ཕྱོགས་པ་རྨོངས་དད་ཤུགས་ཆེན་པོ་ཞེ་དྲག་རེད། དེ་ནས་ཚན་རིག་པ་ཡང་ཚན་རིག་པ་ཡིན་པ་ལ་རྨོངས་དད། ད་ཆོས་ལུགས་ལ་དད་པ་ཡོད་ཟེར་གི་མེད་ད། ཁོ་རང་ཚོའི་ཚན་རིག་གི་ད་ཅིག་ག་རེ་ཡིན་ན་རྙེད་པའི་རྙེད་དོན་དེ་ལ་ཡང་རྨོངས་དད་ཤུགས་ཆེན་པོ་བྱེད་མཁན་དེ་ཚོ་དེ་འདྲའི་མང་པོ་རེད་དེ། ཁོ་རང་ཚོ་ཚན་རིག་པ་ཡང་ནང་ལ་མཁས་པ་མང་པོ་ཅིག་ཁོ་ཚོ་གི་ཡང་དེ་ལ་ཡང་དཔེ་དགག་པ་དང་སྐྱོན་བརྗོད་ཞེ་དྲག་ཡོད་རེད། ད་རུང་རྨོངས་དད་བཟོ་དགོས་ཀྱི་ཡོད་ན། ང་ཚོ་ལས་ཀྱང་ནུབ་ཕྱོགས་པ་དེ་ཤུགས་ཆེ་བ་དང་། གྲངས་ཀ་མང་ཡ་དང་། དེ་ནས་དེ་འདྲའི་ཤུགས་ཆེན་པོ་རེད། དཔེར་ན་དེང་སང་ད་དཔེར་ན་ཨི་ཟི་རལ་དང་གང་ཟག་པ་ལི་སི་ཊི་ནི་ཡན་ཟེར་དམག་འཁྲུག་དེ་ཚོའི་བསམ་བློ་བཏང་ན། དེ་ནས་ནུབ་ཕྱོགས་པའི་ག་རེ་ཟེར་དགོས། ཆབ་སྲིད་ཀྱི་དབུ་ཁྲིད་དེ་འདྲ་མང་པོ་ཅིག་ལ་ཆོས་ལུགས་ཀྱི་སྟེང་ནས་རྨོངས་དད་བྱས་བྱས་ནས། དེ་ནས་ཨི་ཟི་རལ་ཟེར་མཁན་དེ་ལ་མཐའ་གཅིག་ཏུ་རྒྱབ་སྐྱོར་བྱེད་དགོས་ཡ། དེ་རྒྱབ་སྐྱོར་བྱེད་མཁན་ཡང་ཆོས་ལུགས་གཞན་དག་དཔེར་ན་ད་ཨི་ཟི་རལ་དེ་ཇུ་ཝི་ཤི་རེད་པ། ཇུ་ཝི་ཤི། ཡིན་ན་ཡང་དེ་ལ་རྒྱབ་སྐྱོར་བྱེད་མཁན་དེ་ཡེ་ཤུ་དེ་འདྲ་མང་པོ་ཞེ་དྲག་ཡོད་རེད། དེ་ཡི་གང་ཟག་ཇུ་ཝི་ཤི་ལ་དད་པ་ཆེ་བའི་གི་རྒྱུ་མཚན་གྱིས་མ་རེད། ཁོ་རང་ཚོ་ཡེ་ཤུ་ལ་ལུང་བསྟན་འདྲ་ཅིག་ཡོད་ས་རེད། ཨི་ཟི་རལ་ཟེར་མཁན་དེ་ཅིག་རེད་སོང་ན། དེ་ནི་མ་འོངས་པ་ལ་ཡེ་ཤུ་དེ་ཡང་བསྐྱར་ཚུར་ཕེབས་ཡག་གི་ལུང་བསྟན་འདྲ་ཅིག་ཡོད་ས་རེད་པ། ད་དེ་ལ་ཡིད་ཆེས་བྱས་ནས་ད་དངོས་སུ་ཁོ་རང་གང་ཟག་ངོ་མཚར་དཔེ་དངོས་གནས་ཧ་ལས་དགོས་དེ་འདྲའི་རྨོངས་དད་བྱས་ནས་རྒྱབ་སྐྱོར་བྱེད་མཁན་དེ་འདྲའི་ཞེ་དྲག་མང་པོ་རེད། དེ་བཞིན་དེ་ག་ནང་བཞིན་ང་ཚོ་དུས་རྒྱུན་ཁོར་ཡུག་སྲུང་སྐྱོབ་ཡིན་ན་ཅིག་ཟེར་མཁན་སྐད་ཆ་ཞིག་བཤད་ཡ་ཅིག་ཡོད། དེ་ལ་ཡང་ཅིག་ཆོས་ལུགས་འདྲ་ཅིག་མ་སོང་གཉིས་ཆགས་བསྡད་ཡོད་རེད། ཚན་རིག་པ་ཁ་ཤས་ཅིག་གིས་ད་དངོས་གནས་འཛམ་བུ་གླིང་གང་ཟག་གོ་ལོ་བལ་ཝོར་མིང་ཟེར་ད་འཛམ་བུ་གླིང་དྲོད་ཡོད་ན་ཅིག་འབར་གྱི་ཡོད་རེད་ཟེར་མཁན་འདྲ་དང་། ད་གང་ཅི་འདི་གང་ཟག་ཁོར་ཡུག་དཔེ་སྐྱོ་པོ་ཆགས་ཀྱི་ཡོད་རེད་ཟེར་མཁན་དེ་འདྲའི་ལ་པ་ཁོ་རང་མཐའ་གཅིག་ཏུ་ད་དེ་ལ་ཡ་ཡིད་ཆེས་བྱས་ནས་ག་རེ་ཟེར་བ་རེད། གྲུབ་མཐའ་ཟེར་བ་རེད་པས། ད་ཚན་རིག་གི་གྲུབ་མཐའ་འཛིན་མཁན་ཞེ་དྲག་ཡོད་རེད། ཡང་དེ་མ་རེད་ཟེར་ནས་ཡང་དེ་གཏན་ནས་མ་རེད། དེ་ད་ག་གང་ཟག་ནོར་བ་རེད་ཟེར་ནས་དེ་འདྲ་བཤད་མཁན་དེ་འདྲ་ཡོད་རེད། དེ་ནས་ད་རུང་ཐུགས་བསམ་བཞེས་དགོས་ཅིག་ལ་ཚན་རིག་པ་དེ་འདྲས་སྐྱེ་བ་སྔ་ཕྱི་དང་དེ་འདྲས་གཏན་ནས་ཁས་མ་ལེན་མཁན་ཡིན་ན་ཡང་ཁོ་རང་ཚོས་ཡང་ཡེ་ཤུ་གི་ལྟ་གྲུབ་ལ་ཡང་དཔེ་མ་སྲིད་ཀྱི་ག་རེ་ཟེར་བ་རེད། རྗེས་འབྲང་བྱེད་མཁན་དེ་འདྲས་ཞེ་དྲག་ཡོད་རེད་དེ། དེ་ཚོ་དངོས་གནས་ད་ཅིག་གི་བསམ་བློ་བཏང་མྱོང་ཡོད་ན། དེ་ཚོ་ལ་དོ་སྣང་བྱས་ན་ཁྱད་མཚར་པོ་ཡོད་ས་རེད། གང་རེད་ཟེར་ན། དཔེར་ན་ཡེ་ཤུ་འདྲ་ཅིག་ཡིན་ན། ད་སྐྱེ་བ་སྔ་ཕྱི་ཟེར་དེ་ཡང་ཁོ་ཚོས་ཁས་ལེན་གྱི་མ་རེད་པ། ད་ང་ཚོ་གིས་བཤད་པ་ནང་བཞིན་ཅིག་ཁས་ལེན་གྱི་མ་རེད་ཁོ་ཚོས། ད་ང་ཚོས་ཅིག་ལས་རྒྱུ་འབྲས་དང་སྐྱེ་བ་སྔ་ཕྱི་ད་ད་གིན་ངས་གོང་དུ་ཞུས་པ་ནང་བཞིན་ཐ་སྙད་ཀྱི་སྐབས་སུ་ཅིག་བཤད་བསྡད་ཡ་ཅིག་ཡོད་རེད་པ། དེ་འདྲའི་རང་ད་ཁོ་ཚོས་ཁས་ལེན་གྱི་མ་རེད་དེ། ཡིན་ན་ཡང་ད་ཡང་ད་ལྟ་དཔེ་ག་རེ་ཟེར་དགོས་རེད། དཀོན་མཆོག་གི་བཀའ་ལ་བརྩིས་ནས་དེ་ནས་ད་ཡེ་ཤུ་ལ་སོགས་པ་ག་རེ་ཡིན་ན་དེ་གི་ཆོས་དེ་ཡག་པོ་བྱས་ནས་ཉམས་སུ་ལེན། དེ་ནི་ཁོ་རང་ཚོ་གི་བསྟན་བཅོས་ནས་བཤད་བཞག་པའི་གི་ད་གང་ཟག་དགེ་བ་ཐམས་ཅད་སྒྲུབ། སྡིག་པ་ཐམས་ཅད་སྤང་། དེ་འདྲ་བྱས་བཞག་པ་ཡིན་ན། དེ་ནས་ཤི་འགྲོ་དུས་ཟེར་བ་རེད་པས། ད་ཡ་ལྷ་ཡི་ཞིང་ཁམས་ལ་འགྲོ་ཡ་ཡོད་རེད་ཟེར་ནང་བཞིན་ཡང་སྐྱེ་བ་ཕྱི་མ་འདྲ་པོ་ཅིག་ཟེར་བ་རེད་པས། ད་དེ་འདྲ་ཅིག་བཤད་བསྡད་མཁན་དེ་འདྲ་ཡོད་རེད་པ། ད་དེ་འདྲའི་བཤད་མཁན་གྱི་རིང་ལུགས་པ་ཚོ་གིས་མཐའ་གཅིག་ཏུ་ཡང་ང་རང་ཚོ་ད་ལྟ་ལས་རྒྱུ་འབྲས་ཀྱི་སྐད་ཆ་བཤད་སྟངས་ཅིག་ཡོད་རེད་པ། ད་ང་ཚོ་གི་སྐད་ཆ་བཤད་སྟངས་ཅིག་ང་ཚོ་གི་སྐྱེ་བ་སྔ་ཕྱི་བཤད་སྟངས་དང་ང་ཚོ་གི་ལས་རྒྱུ་འབྲས་བཤད་སྟངས་དེ་ཁོ་ཚོ་ལ་ཞེ་དྲག་གནོད་ཀྱི་ཡོད་རེད། ད་ལྟ་འདི་གི་དཀོན་མཆོག་བྱེད་པ་པོ་རེད་ཟེར་མཁན། བྱས་ཙང་དེ་ཚོ་ཡང་དེ་ཚོ་གིས་ཡང་སྐྱེ་བ་སྔ་ཕྱི་མེད་ཟེར་ནས་དགག་པ་བརྒྱབ་དུས། ད་ཡང་དེ་དགག་པ་བརྒྱབ་ཡག་གི་དམིགས་ག་རེ་ཟེར་དགོས་རེད། ཀུན་སློང་དང་དམིགས་ཡུལ་འདྲ་པོ་དེ་མ་སོང་ན་ཡང་ཁག་ཅིག་རེད་དེ་བ་རེད། ད་དེ་ང་ཚོ་ཧ་གོ་དགོས་ཡ་ཅིག་རེད་ཤག་གང་ཅི་ནུབ་ཕྱོགས་པ་ཟེར་བ་རེད། ད་ཚན་རིག་པ་ཟེར་བ་རེད། ད་དེང་སང་གི་གསར་བརྗེ་པ་དེ་ཚོ་ལ་ རྨོངས་དད་ཡོད་མ་རེད་བསམ་པའི་བསམ་བློ་ཅིག་འདུག་བ། ང་ཚོ་ཁ་ཤས་ལ་ཡོད་ས་རེད། དེ་གཏན་ནས་མ་རེད་གོ། དེ་ཁོ་རྨོངས་དད་ཤུགས་ཆེན་པོ་ཞེ་དྲག་རེད། དཔེར་ན་ཆབ་སྲིད་ཀྱི་སྟེང་ནས་བཤད་བཞག་པ་ཡིན་ན་ཡང་། མང་པོ་ཅིག་ལ་དེ་ནས་དམངས་གཙོའི་རིང་ལུགས་ཟེར་བ་འདྲ་བོ་དང་ཌི་མོ་ཀི་ར་སི་ཟེར་འདྲ་བོ་དེ་ཚོ་ལ་བཤད། ད་འདི་ལས་ལྷག་ཙམ་ཡོད་མ་རེད། ད་འདི་དངོས་གནས་ཡག་ཤོས་དེ་འདི་རེད་ཟེར་ནས་དཔེ་མ་སྲིད་ད་དེ་ལ་ཡང་རྨོངས་དད་བྱས་ནས་བྱེད་མཁན་དེ་འདྲ་ཞེ་དྲག་ཡོད་རེད། ཨ་མི་རི་ཀ་དང་དེ་ཚོ་ཕྱོགས་ལ། ད་དེ་ཚོའི་རིགས་དེ་ལ་སྤྱི་ཚོགས་རིང་ལུགས་ཟེར་འདྲ་བོ། དེ་ཚོའི་སྐོར་ལ་སྐད་ཆ་བཤད་ས་ཡོད་མ་རེད། སྤྱི་ཚོགས་རིང་ལུགས་དང་ད་དེ་འདྲའི་སོ་ཤ་ལི་ཟིམ་ཟེར་བ་རེད་པ། ད་ཀོ་མུ་ནི་ཟིམ་ཟེར་བ་དེ་ཚོ་དཔེ་ནད་ཀྱི་རྐྱལ་པ་ནང་བཞིན་མཐོང་གི་རེད་ཁོ་ཚོ་གིས། ད་དེ་དཔེ་མ་སྲིད་ཀྱི་ལྟ་བ་ལོག་པ་རེད་ཟེར་ནས། བྱས་ཙང་ཕལ་ཆེར་ང་རང་ཚོ་ཆོས་ལུགས་ཀྱི་ཅིག་ཕྱོགས་རིས་འདྲ་ཞིག་ཡོད་རེད་པ། དེ་ནང་བཞིན་དེ་ནང་བཞིན་རང་ཡོད་རེད། དེ་ནས་ཚན་རིག་པ་དང་དེ་ནས་གསར་བརྗེ་ཟེར་བ་རེད་ད། དེ་ཕྱོགས་གཅིག་ནས་ད་དེ་ཚོ་དངོས་གནས་དེ་ཚོས་ཀྱི་ལས་ཀ་འདི་ད་རྦད་དེ་གང་ཟེར། སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་འདྲ་ཟེར་བ་རེད་པས། དེ་འདྲ་ཡིན་ཟེར་ད་བསམ་མཁན་ད་ཡོད་ཀྱི་མ་རེད་དེ། ག་ཚོད་དེ་འདྲ་དེ་ཡང་མ་རེད་ད། ག་རེ་ཟེར་ན། གང་ཟེར་དེང་སང་ད་གསར་བརྗེ་གི་ཟེར་བ་རེད་ད། དེ་འདྲ་ཚན་རིག་པ་དང་དེ་ཚོ་གི་བསམ་བློ་བཏང་སྟངས་དེ་མཐའ་གཅིག་ཏུ་དེ་ནི་དཔེ་སྐྱོན་མེད་མཁན་ཅིག་དང་ཀླད་པ་རྙིང་པ་ཟེར་བ་རེད་ད། གནའ་སྔ་མོ་གི་ད་ལས་ཀ་དང་བསམ་བློ་བཏང་སྟངས་དེ་ཚོ་མཐའ་གཅིག་ཏུ་ཡང་ཁུངས་མེད་ལུང་མེད་ཟེར་བ་རེད། ལྷ་མཐོང་འདྲེ་མཐོང་ཟེར་བ་རེད། ཅིག་རྗེས་ལུས་ཐེབས་རྒྱུ་རེད། ད་དེ་དཀའ་ལས་ཁག་པོ་ཞེ་དྲག་རེད་ཤག་དཔེར་ན་ད་ཆོས་ལུགས་ཀྱི་སྐད་ཆ་བཤད་ཀྱི་མེད་ད། དཔེར་ན་ཚན་རིག་པ་གི་རྩ་ནས་མ་རྙེད་པའི་གི་ནམ་མཁའི་གི་སྐར་མ་འདྲ་མི་འདྲ་དེ་འདྲས། དེ་ནས་ལོ་སྟོང་ཕྲག་སྔོན་གྱི་གང་ཟག་མི་ཚོ་གིས་རྙེད་ནས་ནམ་མཁའི་སྐར་མ་དེ་ཚོ་རྡོ་ལ་བརྐོས། དེ་ནས་དེ་ནས་ད་ལྷ་ཁང་འདྲ་པོ་དེ་འདྲས་ཡར་བཞེངས་ནས་དེ་འདྲས་བྱས་པ་དེ་འདྲས་ད་ལྷོ་ཨ་མེ་རི་ཀ་དང་དེ་ནས་ཀམ་བོ་ཌི་ཡ་ཟེར་གྱི་འདྲ་པོ་དེ་ཚོའི་ནང་ལ་ཞེ་དྲག་ཡོད་རེད། སྤྱིར་བཏང་དེ་འདྲས་མང་པོ་ཡིན་ས་རེད། དཔེར་ན་ཁང་པ་བཟོ་ཡ་ལ་ཡང་དེང་སང་ད་དཔེ་ཁང་པ་ད་ཨར་ཀི་ཊེག་ཅར་ཟེར་བ་རེད། ཨིན་ཇི་ནི་རིང་ཟེར་བ་རེད། ད་འཕྲུལ་ཆས་ཀྱི་རིག་པ་འཕྲུལ་རིག་ད་ཧ་ཅང་ཤུགས་ཆེན་པོ་རེད་བ། ད་དེང་སང་དཔེར་ན་ཁང་པ་ཐོག་ས་100 200་ད་བཟོ་ཐུབ་ཀྱི་ཡོད་ཟེར་བ་རེད་བ། ཡིན་ན་ཡང་ཕྱོགས་གཅིག་ནས་ད་ཧ་ལས་ཡ་འདྲ་ཅིག་རེད་དེ། ཡང་ཕྱོགས་གཅིག་ནས་དཔེར་ན་མ་ཆུ་པི་ཆུ་ཟེར་མཁན་འདྲ་དང་ཨང་ཀོར་ཝཊ་ཟེར་མཁན་འདྲ་པོ་དེ་ཚོ་བསམ་གྱིས་མི་ཁྱབ་པ་ག་འདྲ་ཅིག་ནས་བཟོས་ཡིན་ན་བསམ་བསམ་འདྲ་པོ། ད་དངོས་གནས་བློ་ཡུལ་ལས་འདས་པ་དེ་འདྲའི་ག་རེ་ཟེར། ཁང་པ་གི་བཟོ་སྟངས་དབྱིབས་དང་དེ་ཚོ་བཟོ་སྟངས། དེ་ནས་བཟོ་ས་གི་ས་ཆ་ཁོ་རང་། དེ་ནས་དེ་བཟོ་ཡག་གི་རྡོ་དེ་ཚོ་ད་ག་འདྲས་ཟེར་ནས་ཡང་རྡོ་ཆེན་པོ་དེ་ཚོ་ག་འདྲས་གཅིག་གིས་གཅིག་ལ་ཡ་ག་འདྲས་བརྩེགས་ཡིན་ན་བསམ་བསམ་འདྲ་པོ་དེ་འདྲའི་ངོ་མཚར་བསམ་གྱིས་མི་ཁྱབ་པ་ངོ་མཚར་ཆེན་པོ་དེ་འདྲ་ཡོད་རེད། བྱས་ཙང་དེ་ཚོ་གང་ག་ལ་ཡ་ཅིག་བསམ་བློ་དེ་འཁོར་ཐུབ་ཡ་དེ་གལ་ཆེན་པོ་མེད་འགྲོ་དྲན་གྱི་འདུག།